ཨོ་ཧ་ལོ་བཀྲ་ཤིས་བདེ་ལེགས། ད་དེང་གི་དུས་འདི་འཛམ་བུ་གླིང་ཡར་རྒྱས་འགྲོ་བའི་གི་གསར་འགྱུར་ཇེ་མང་དུ་ཇེ་མང་། ཉི་མ་རེ་རེ་ལས་རེ་རེ་གསར་འགྱུར་མང་ནས་ང་ཚོ་ཧ་ཅང་གི་ད་འགྱུར་ལྡོག་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ད་བདུན་ཕྲག་གཉིས་ཙམ་སྔོན་ལ་འཛམ་བུ་གླིང་གི་སྟེང་ལ་ད་ཚན་རིག་གི་སློབ་དཔོན་འདྲ་པོ་ཨེ་ལོན་མཱ་སི་ཁི། དེ་ནས་ད་ལྟ་ང་ཚོ་ཧུང་རེན་ཤུན། དེ་ནས་ཧ་ཚ་བིས། དེ་ནས་ཀར་ཅི་ཝིལ་སེམས་ཀྱི་དེ་གོ། ད་དེ་འདྲ་མི་སྐད་རོགས་ཀྱི་འཛམ་གླིང་ས་ཡི་གོ་ལ་སྟེང་གི་མི་སྐད་རོགས་ཀྱི་གཞི་གི་བཤད་ན་མ་འོངས་པ་ལ་ལོ་3 དང་4 གི་ནང་ལ་ག་འདྲ་འགྱུར་ལྡོག་འགྲོ་གི་རེད། 5 དང་10 གི་ནང་ལ་ག་འདྲ་འགྱུར་ལྡོག་འགྲོ་གི་རེད། 10 དང་15 ནང་ལ་ག་འདྲ་འགྱུར་ལྡོག་འགྲོ་གི་རེད་ཟེར་དུས་ཧང་སང་ཡ་འདྲ་པོ་ཅན་གྱི་བཤད་བསྡད་ཀྱི་འདུག་བ། ཨ་ནི་སྤྱི་ཚོགས་ཡར་རྒྱས་ག་འདྲ་འགྲོ། འཛམ་བུ་གླིང་ད་ལྟ་ཨ་ནི་གནས་སྟངས་དེ་ག་འདྲ་འགྱུར་བ་འགྲོ་དེ་སྐོར་ལ་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོ་དེ་ལས་ཚང་མ་གི་བསམ་བློ་ཞིག་གཏོང་། འཛམ་བུ་གླིང་གི་མི་ཚང་མ་གི་ཁ་ཆུ་ཤོག་ལ་ཅིག་ཆུ་ལ་འགྲོ་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་མ་གཞི་ད་ང་ཚོ་བོད་ཟེར་མི་དེ་བླུན་པོ་རེད། ཨ་ནི་བླུན་པོ་ཡིན་པའི་རྒྱུ་མཚན་དེ་ཁོར་ཡུག་ལ་བརྟེན་ནས་སློབ་གསོ་ཡར་རྒྱས་མ་སོང་པ་གི་རེད། དེ་ཐབས་ཤེས་ཡོད་མ་རེད། ཡིན་ན་ཡང་ད་དེང་སང་ང་ཚོ་ཁ་པར་རེད། རླུང་འཕྲིན་རེད། འདི་ཚོ་གི་འཛམ་བུ་གླིང་གི་གསར་འགྱུར་ཚང་མ་དེ་ཚང་མས་ལྟ་ཆོག་གི་ཡོད་རེད། ད་སྐད་རིགས་ཤེས་མི་ཤེས་དེ་ཙི་གི་རེད་མ་གཏོགས་ལ། ཨ་ནི་ལྷག་པར་དུ་རྒྱ་སྐད་དབྱིན་ཇི་མ་ཤེས་ན་རྒྱ་སྐད་ཤེས་མཁན་དེ་ཚོ་གི་ལྟ་ན་ཧ་གོ་གི་རེད་པ། ད་འདི་འདྲ་གི་འཛམ་གླིང་འགྱུར་ལྡོག་ཆེན་པོ་ཅིག་འགྲོ་བསྡད་དུས་ད་རུང་སྤྱི་ཚོགས་རྙིང་པ་གི་ལྟ་བ། བཀས་བཀོད་རྒྱུད་འཛིན་གྱི་ལྟ་བ། རྨོངས་དད་ཀྱི་ལྟ་བ་དེ་ཚོ་ད་འགྱུར་འགྲོ་གི་རེད། མེད་འགྲོ་གི་རེད། དཔེར་ན། ལོ་སྟོང་ཕྲག་མང་པོ་ལ་ཡོང་བསྡད་པ་དེ་ཚོ་དེ་གསང་བའི་གི་སྒོ་འདྲ་པོ་དེ་ཅིག་བཤད་ཚར་དུས་ཨ་ལས་ས་ཐག་ཆོད་ཆགས་འགྲོ་གི་འདུག་བ། དཔེར་ན་མཛེ་ནད་དེ་ང་ཚོ་བོད་ཀྱི་ཡིག་ཆ་ནང་ལ་བལྟས་ན་སྲོང་བཙན་སྒམ་པོའི་གོང་ལ་མཛེ་ནད་ན་ལ་དེ་མཛེ་ནད་བཅོས་ཐུབ་མེད་ལ་དུར་ཁྲོད་ནང་ལ་མི་གསོན་པོ་བསྡད་ལ་མཛེ་ནད་འགོས་བསྡད་ཀྱི་ཡོད་རེད། དེ་ད་ནས་1976 ལོ་བར་དུ་འཛམ་བུ་གླིང་ལ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་ནས་དབྱིན་ཇི་གི་སྨན་པ་དེ་ཚོ་གི་མཛེ་ནད་བཅོས་ཐབས་ཅིག་ཤེས་ཚར་དེ་ད་མཛེ་ནད་ལ་མི་གྲངས་ཀྱི་ཆགས་ཚར་ལ་རེད། དེ་ག་ནང་བཞིན་གྱི་དཔེར་ན་ནད་ཡམས་རིམས་ནད་ད་རྒྱ་སྐད་ནང་疫情 ཟེར་གྱི་འདུག་བ། འདི་ཚོ་ལ་ཨ་ནི་ལོ་སྟོང་ཕྲག་མང་པོའི་སྐོར་ལ་བཅོས་མ་ཐུབ་ལ་ཨ་ནི་ཡོང་བསྡད་པ་དེ་ཚོ་ཕྱི་ལོ་1941་2 གི་ལོ་ལ་青霉素 ཟེར་ཡ་གི་སྨན་དེ་ཐོན་ཚར་དུས་ཨ་ནི་ནད་ཡམས་ལ་མི་གྲངས་ཀྱི་ཆགས་ཚར་བ་རེད། དེ་ག་ནང་བཞིན་གྱི་ང་ཚོ་ཨ་ནི་རྗེས་ལུས་ཀྱི་བསམ་པ། རྨོངས་དད་ཀྱི་བསམ་པ་གི་འོ་ད་ཅི་ཅི་དམྱལ་བ་ནང་སྐྱེ་འགྲོ་གི་རེད། ཡི་དྭགས་ནང་སྐྱེ་འགྲོ་གི་རེད། བླ་མ་ལ་དད་པ་བྱས་ན་བདེ་བ་ཅིག་སྐྱེ་འགྲོ་གི་རེད་ཅིག་ཟེར་བསྡད་ཡ་དེ་ལོ་སྟོང་ཕྲག་མང་པོ་ལ་ཡོང་བསྡད་པ་རེད། དེ་ཁོ་ཡ་མ་འཛམ་བུ་གླིང་སྤྱི་པ་རེད། དེ་ད་ད་ལོ་ན་ནིང་ཚན་རིག་པ་དེ་ཚོ་ལྷག་པར་དུ་ཁུ་ལུང་གི་སེམས་ཅན་བཟོ་མཁན། དེ་ག་ནང་བཞིན་གྱི་ང་ཚོ་གནའ་སྔ་མོ་གི་ཡིག་ཆ་ཞིབ་འཇུག་བྱེད་མཁན་གྱི་ཆོས་ལུགས་པ་གི་ནང་ལ་དགེ་བཤེས། མཁས་པ། དེ་ཚོ་ཚང་མ་གིས་ད་སྐྱེ་བ་ཕྱི་མ་དང་དམྱལ་བ་ཡི་དྭགས་ཟེར་ཡ་དེ་ཚོ་ལ་དོགས་གཞི་སློང་། ཚན་རིག་གི་སྟེང་ལ་འགྲེལ་བཤད་རྒྱབ་མ་ཐུབ་པ་ཆགས་འོང་དུས་ད་ག་ལེ་ག་ལེ་སོང་ལ་དེ་མེད་པ་ཆགས་འགྲོ་གི་འདུག་བ། ཨོ། བྱས་ཙང་དེ་མེད་པ་ཆགས་ཚར་དུས་ཞེད་དགོས་ཡ་ཡོད་མ་རེད་དེ། ད་སྐོར་ལ་ཁ་ཤས་ཀྱིས་དེ་ལ་བརྟེན་ནས་འཚོ་བ་སྐྱེལ་སྟངས་ཀྱི་ཁ་ཤས་ཀྱིས་ཞེད་སྣང་སྐུལ་གི་ཡོད་རེད། ད་མའོ་ཀྲུའུ་ཞི་གིས་ང་ཚོ་ཤི་གི་འཕག་འཚག་རྒྱག་གི་རེད་ཟེར་ཡ་བྱས་པ། ཁོ་ཚོ་ཤི་ཅིག་ཤི་ན་ད་འཕག་འཚག་རྒྱག་ཡོང་གི་ཡོད་རེད། ཁོ་ཚོ་གིས་ད་ལྟ་མི་མང་ལ་མགོ་སྐོར་བསྡད་ཟེར་གི་དམྱལ་བ་དང་ཡི་དྭགས་དེ་ཚོ་མེད་པ་ཆགས་ཤིག་སྐྱེ་བ་ཕྱི་མ་བདེ་བ་ཅན་ལ་འགྲོ་ཚར་ནས་མེད་པ་ཆགས་ན་ཁོ་ཚོ་ཁ་ལག་ཟ་ཡ་མེད་པ་ཆགས་འགྲོ་གི་རེད་པ། འོ་དེ་འདྲ་ཅིག་གི་སྟེང་ལ་ད་འཛམ་བུའི་གླིང་གི་མ་འོངས་པ་གི་འཚོ་བ་ཡར་རྒྱས་འགྲོ་བའི་སྐོར་ལ་དངོས་གནས་བྱས་ན་ད་མཐུན་ཕྱོགས་ལ་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་རེད། རྒྱ་སྐད་ནང་往积极方向发展། ཡིན་ན་ཡང་ང་ཚོ་གི་ད་ཉེ་ཆར་ཡང་ཁམས་ཀྱི་ཕྱོགས་ལ་ད་བླ་ལོག་གྲྭ་ལོག་རེད་དེ་ཚོ། མི་ལས་དགུ་ལས་སོང་གི་ཁམས་པའི་བླ་མ་དེ་ཚོ་རེད་པ། ཚོགས་འདུ་འདྲ་པོ་ཅིག་ཚོགས་ལ་ད་ག་རེ་བཤད་ག་ཟེར་དུས། འོ་སྤྱན་རས་གཟིགས་བསྙེན་པ་འདོན་ན་དགའ་རེད་དོ། འོད་དཔག་མེད་འདོན་ན་དགའ་གི་རེད། འོད་དཔག་མེད་ཀྱི་ཨ་ནི་བྱིན་རླབས་ག་འདྲ་ཡོད་པ་རེད། བདེ་བ་ཅན་ལ་ག་འདྲ་སྐྱེ་གི་རེད་ཟེར། རི་བོང་རྭ་ཅོ་ལ་འདམ་པ་ག་ཚད་གི། ཁ་དོག་ག་ཚད་གི། དབྱིབས་ག་འདྲ་གི་ཟེར་དེ་བཤད་ལ་ད་གཅིག་པ་གཅིག་རྐྱང་རེད། ང་ཧང་འདྲ་པོ་ཅིག་སོང་ཞིག་ཁ་སང་དེ་འདྲ་ཅིག་བཤད་བསྡད་པ་ཅིག་གིས་ཁམས་པའི་ཡང་ད་བླ་ལོག་ཟེར་གི་ན་བླ་མ་ཟེར་གི་ན་ཅིག་མཁན་པོ་དགེ་བཤེས་ཅིག་ན་དེ་འདྲ་ཅིག་སྐད་ཆ་བཤད་བསྡད་པ་ཅིག་གཏོང་བསྡད་ཀྱི་འདུག་དངོས་གནས་ཧ་ལས་ཀྱི་དུས་རབས་འདི་ཡི་སྟེང་ལ་འཛམ་བུ་གླིང་གི་གཉིད་སད་ཚར་ཀླད་པ་སྒོ་ཕྱེ་ཚར་དུས་བོད་ཀྱི་བླ་མ་འདྲ་འདི་ཚོ་ནི་ཀླད་པ་ནི་རུལ་ཚར་ཤག་མིག་ནི་ལོང་ཚར་ཤག་རྣ་བ་ནི་འོན་ཚར་ཤག་ད་ག་རེ་ཟེར་གི་ཡོད་ཟེར་ར་ནས་འབའ་ཟིན་འདྲ་ཅིག་ལ་སྐྱག་རྫུན་རྐྱང་རྐྱང་ལ་ལ་འདི་ད་རུང་འདི་ཡག་ཅན་དུ་ཤི་ཡ་ཤི་མ་སྐད་ལ་བསྡད་གོ། དངོས་གནས་དུས་རབས་མང་པོ་གི་ནང་ལ་བོད་མི་མང་ཡ་གོམ་པ་འཇོག་པ་སྤོ་ཡ་མེད་པ་ཞིག་ གཞིས་ཁུལ་ནང་ལ་ས་བླུག་མཁན། ཨ་ལས་ལངས་མི་ཐུབ་པ་ཅིག་རྐང་པ་བཅག་མཁན། མཐོང་མི་ཐུབ་པ་ཅིག་མིག་ལྷུང་མཁན་ཚང་མ་ཁོ་རང་ཚོ་རེད། ཆོས་ལུགས་སྡུག་པོ་རེད་ངས་ཟེར་གི་མེད། ཆོས་ལུགས་བེད་སྤྱོད་ཡག་པོ་བྱས་ན་ཆོས་ལུགས་སོ་སོ་གི་ལུས་སེམས་གཉིས་ཀ་ལ་བདེ་བ་བཟོ་ཟེར་བཟོ་ཆོག་གི་རེད། ཅི་ཨ་ཕྱི་མ་གེ་གེ་ལ་ཕན་ཐོགས་གི་ཡིན་ན་མིན་ན་ནི་མི་ཤེས། ཡིན་ན་ཡང་ད་ལྟ་གི་ལས་དེ་བཟོ་ཆོག་གི་རེད། ཡིན་ན་ཡང་ཁོ་ཚོ་གི་ཆོས་ལུགས་དེ་བེད་སྤྱོད་གཏོང་ལ་ད་བོད་མི་མང་ཨ་ནི་མིག་ལྟ་རྒྱུ་མེད་ལ་ཞིག་བཟོ་གི་འདུག་ད་དེང་སང་གནའ་སྔ་མོ་གཉིས་དང་འདྲ་ལ་མ་རེད། ཚང་མས་མདུན་གྱི་རྒྱུ་ཁོ་ཚོའི་སྐད་ཆ་དེ་ལ་ཆོ་འདུག་དང་མི་འདུག་ཅིག་སྟེ། ཉེ་ཆར་གྱི་འཛམ་བུ་གླིང་གི་ཚན་རིག་པ་ཞིག་གིས་སྐད་ཆ་བཤད་དགོས་པ་དེ་ལ་གཅིག་སྟེ། ཨ་ནི་ཁམས་ཕྱོགས་ལ་ཀླ་ཀློ་དེ་ཚོ་གི་ཚོགས་འདུ་ཚོགས་ལ་གད་མོ་ཤོར་ཡ་རེད་པ། རི་བོང་རྭ་ཅོ་ལ་འདང་ཅིག་བཤད་དགོས་པ་དེ་གཅིག་སྟེ་ལས། ད་ང་ཚོ་བོད་མི་མང་ཟེར་དེ་རེ་བ་འདུག་དང་མི་འདུག་མི་འདི་འདྲ་གི་ཁ་ལ་ཉན། འདི་འདྲ་གི་སྐད་ཆ་ད་རུང་བགྲོ་གླེང་བྱེད་ལ་འདུག་ཡོང་དུས་ངོ་ཚ་དགོས་ཡ་ཅིག་རེད་པ། འཛམ་བུ་གླིང་གི་ང་ཚོ་ལ་ངོ་ཚ་དགོས་ཡ་ཅིག་འོ་བྱས་ཙང་ཨ་ནི་ཚང་མས་གཟབ་གཟབ་ཀྱིས་ལྷག་པར་དུ་ལོ་གཞོན་གཞོན་དེ་ཚོ་ཡོན་ཏན་ཡོད་མཁན་དེ་ཚོ་ཁོ་ཚོ་གི་སྐད་ཆ་བཤད་སྟངས་སྐད་ཆ་གི་ནང་དོན་དེ་དང་ཉེ་ཆར་ཨེ་ལོན་མ་སི་ཁི་དེ་ཁོ་ཚོས་བཤད་དགོས་པ་དེ་གོ་བསྡུར་ཅིག་ལས། ད་ང་ཚོ་འཛམ་བུ་གླིང་གི་མི་དང་ཁྱད་པར་ག་ཚད་འདུག་ལོ་སྟོང་ཕྲག་གི་ཁྱད་པར་རྒྱུག་ཚར་རེད་ལས་པ་ལས། འོ་དེ་ཡིན་གོ། ངས་འདི་དེ་རིང་འབོད་སྐུལ་ཞུ་ཡ་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན། བོད་རིགས་མི་མང་སྤྱི་དང་ལྷག་པར་གཞོན་ནུ་རྣམས་ལ་ཀླ་ཀློ་གྲྭ་ལོག་འདི་ཚོ་གི་གཏོང་མ་བྱེད། འདི་ཚོ་གི་སྐད་ཆ་ལ་མ་ཉན། ཁོ་ཚོ་གི་སྐད་ཆ་དེ་ཚོ་མཐོང་མ་ཐག་ཏུ་གད་སྙིགས་ནང་བླུག་རྒྱུ་དཔེ་གལ་ཆེན་པོ་རེད་མ་གཏོགས་སོ་སོ་གི་ཀླད་པ་རུལ་འོང་། གཉིད་སྡུག་ལངས་ཡོང་། རྣ་བ་ཡལ་ཡོང་ཟེར་བའི་གི་ཨ་ནི་འབོད་བརྡ་ཅིག་ཞུ་འོང་གི་ཡོད་གོ། བཀྲ་ཤིས་བདེ་ལེགས།